ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་དམིགས་བསལ་གྱི་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གཉིས་ད་དེ་སྔོན་ཐུག་འཕྲད་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ལ་ད་ཅི་ཟེར་དགོས་རེད་ཅིག་གནད་དོན་མང་པོ་དང་འབྲེལ་བའི་ཐོག་ནས་ཨ་ནི་ལྡོག་ཕྱོགས་ཀྱི་འགྱུར་བ་ཆེན་པོ་འགྲོ་གི་ཡོད་པའི་གི་གནས་ཚུལ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་17་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ད་ཕྱི་ཟླ་5་པའི་གི་ཚེས་པ་14་ནས་15་དེ་འདྲའི་གི་རིང་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དང་། དེ་ནས་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གཉིས་དང་། དངོས་སུ་ཕན་ཚུན་ཁོ་རང་ཚོ་གི་ད་གཞུང་འབྲེལ་གྱི་ཐོག་ནས་ཚོགས་འདུ་འཚོགས་རྒྱུ་དང་། དེ་བཞིན་གྱི་ཁོ་རང་གཉིས་ཀྱི་སྒེར་གྱི་ཐོག་ནས་ཐུག་རྒྱུ་སྐད་ཆ་བཤད་རྒྱུ་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་བྱུང་བསྡད་པ་དེ་འདྲ་ཅིག་རེད་ལ་རེད། དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་གནད་དོན་གལ་ཆེ་བ་འགའ་ཤེས་ཐུབ་རྒྱུ་དེ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ད་དེ་སྔོན་འཛིན་པའི་གི་ཧ་ཅང་གི་མཁྲེགས་པོ་ཡིན་པའི་གི་ཁོ་རང་གི་རང་ལུགས་ལབ་དུས་ཙམ་པ་ད་ང་རྒྱལ་ང་མ་གཏོགས་མེད་ཟེར་ཡ་གི་འདི་འདྲའི་གི་སྤྱོད་ཚུལ་འདི་འདྲ་ཡིན་ན་འགྱུར་བ་ཆེན་པོ་ཅིག་སོང་བའི་གི་གནས་ཚུལ། ད་གང་ལྟར་དེ་འདྲ་དང་མཉམ་དུ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱ་སྤྱོད་ངན་པ་མང་པོ་ཅིག་དང་འབྲེལ་བའི་གི་ཌོ་ནལ་ཁྲོམ་ཕུ་གིས་ཨ་ནི་རང་བཞིན་གྱི་འགལ་ཟླ་གི་ལྡོག་ཕྱོགས་ཀྱི་གནས་ཚུལ་ཆགས་ཀྱི་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་ཅིག་རེད་ན་རེད། ད་དེ་འདྲ་ཡིན་ན་གཙོ་བོ་གཅིག་དེ་ག་རེ་རེད་ཟེར་ཙམ་པ་དང་། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དང་ཌོ་ནལ་ཁྲོམ་ཕུ་ཐུག་སྐབས་སུ་ལ་ཡིན་ན་ཌོ་ནལ་ཁྲོམ་ཕུ་གིས་ཕར་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ལ་འཚམས་འདྲི་ཞུ་སྟངས་དང་རྣམ་འགྱུར་སྟོན་སྟངས་འདི་འདྲ་གི་ཐོག་ནས་ཡིན་ན་རང་བཞིན་གྱི་མི་གི་ད་ང་ཚོ་ཅི་ཟེར་དགོས་རེད། གཟུགས་པོ་གི་རྣམ་འགྱུར་གི་ཐོག་ནས་ཕར་སྤྱོད་པ་སྟོན་སྟངས་ཟེར་གྱི་ཡོད་རེད་པ། ད་དབྱིན་ཇི་ནང་ལབ་པ་ན་བོ་ཌི་ལེང་གུ་ཨེཇ་ལབ་ཡ་འདི་རེད། འདི་གི་ཐོག་ནས་བཤད་པ་ཡིན་ན་ཌོ་ནལ་ཁྲོམ་ཕུ་དེ་རང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གི་འོག་ལ་ཚུད་པའི་གི་རང་བཞིན་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པ། ཡིན་ན་ཀྱང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གིས་ཡིན་ན་དམིགས་བསལ་གྱི་ཌོ་ནལ་ཁྲོམ་ཕུ་ཐུག་རྒྱུ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་རྣམ་འགྱུར་སྟོན་རྒྱུ་དང་དམིགས་བསལ་གྱི་ཁོ་ལ་འཚམས་འདྲི་ཞུ་དགོས་ཀྱི་དེ་འདྲ་གི་གནས་ཚུལ་གང་ཡང་ཅིག་མེད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། ཌོ་ནལ་ཁྲོམ་ཕུ་ཡིན་ན་དེ་ལས་ལྡོག་སྟེ་ཕར་ལ་ད་ཅི་ཟེར་དགོས་རེད་གོ་ཅིག་ཁ་ཡག་ངོམ་བཟོ་བྱེད་ཡག་གི་གནད་དོན་འདི་འདྲ་ཅིག་སླེབས་ནས་ཁོ་གི་ད་གནད་དོན་མང་པོ་ཅིག་སྔོན་མ་ཁོ་རང་མ་གཏོགས་ད་འཛམ་བུ་གླིང་ནང་ལ་ཅིག་སུ་གཅིག་མེད་བསམ་ཡི་གི་ཧ་ལས་པ་གི་རང་ལུགས་ང་རྒྱལ་ཆེན་པོ་ཅིག་ཡོད་བསྡད་པ་དེ་འདྲ་ཡིན་ན་རང་བཞིན་གྱི་ད་རེས་ཨ་ནི་ཉམས་རྒུད་ཆེན་པོ་སོང་བའི་གི་རྣམ་འགྱུར་ཆེན་པོ་ཅིག་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད། ད་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་ཁོང་གཉིས་ཚོགས་འདུ་དམིགས་བསལ་གྱི་གཞུང་འབྲེལ་གྱི་ཚོགས་འདུ་ཚོགས་ཚར་བའི་རྗེས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དང་ཌོ་ནལ་ཁྲོམ་ཕུ་གཉིས་དམིགས་བསལ་གྱི་ད་ཁོང་གཉིས་སྒེར་གྱི་ཐུག་འཕྲད་ཅིག་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་རེད། ད་དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་གི་གནའ་བོའི་གི་རིག་གནས་དང་འབྲེལ་བའི་གི་ཅིག་རྒྱབ་ལྗོངས་དང་དེ་འདྲའི་བཀོད་པ་ཡོད་འཇོག་ད་གང་ལྟར་དེ་འདྲའི་ཅིག་གི་ཁང་པ་ནང་ལོགས་ལ་ཁོ་གཉིས་ཕན་ཚུན་བསྡད་ནས་ད་སྐད་ཆ་བཤད་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་ལེ་རེད། དེ་ཡིན་ཙམ་པ་དེའི་གི་ཐོག་ནས་བལྟ་བ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ལ་མཐོང་ཆུང་ཁྱད་གསོད་ཀྱི་རྣམ་འགྱུར་ཆེན་པོ་ཅིག་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ག་རེ་རེད་ཟེར་ཙམ་པ་ད་ཁོ་གཉིས་སྒེར་གྱི་ཐུག་འཕྲད་འདི་འདྲ་དང་འབྲེལ་བའི་ཐོག་ནས་རྐུབ་བཀྱག་ཡོད་པ་ནང་ལོགས་ནས་རྐུབ་བཀྱག་གཉིས་དེ་མཐོ་དམན་འདྲ་འདྲ་མེད་པ་བྱས། ཌོ་ནལ་ཁྲོམ་ཕུ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་རྐུབ་བཀྱག་གི་ཐོག་ནས་མཐོ་དམན་ཤོར་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ལེ་རེད། དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གི་རྐུབ་བཀྱག་དེ་མཐོ་ཆེ་བ་དང་། ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་རྐུབ་བཀྱག་གི་དམའ་ཆེ་བ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ལེ་རེད། དེའི་གི་ཐོག་ནས་བཤད་པ་ཡིན་ན་བཤད་པའི་ཆ་ནས་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་ཡིན་དུས་ཨ་ནི་དེའི་གི་གོ་གནས་དེ་རང་བཞིན་གྱི་འདྲ་འདྲ་ཐིག་ཐིག་ཅིག་རེད་མ་གཏོགས་པའི་སྐྱེ་བོ་གཅིག་ལ་དགོས་ཟེར་གྱི་དེ་ཧ་ལམ་མེད་པའི་གི་དེ་འདྲ་གི་གནས་ཚུལ་དང་། ལྷག་པར་དུ་ཨ་མི་རི་ཀ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་ཁོ་མ་གཏོགས་མེད་ཟེར་གྱི་གང་ལྟར་དེ་འདྲ་གི་བསམ་བློ་དང་། དོན་དངོས་ཀྱི་ཐོག་ནས་བཤད་པ་ཡིན་ན་ད་ཅིག་འཛམ་གླིང་ནང་ལོགས་ཆེས་རྩེ་ཕུད་ཀྱི་རྒྱལ་ཁབ་ཅིག་ཡིན་པའི་གི་དེ་འདྲ་གི་གནད་དོན་གྱི་ཐོག་ནས་བཤད་པ་ཡིན་ན་རྐུབ་བཀྱག་དེ་འདྲ་འདྲ་ཐིག་ཐིག་ཡོད་དགོས་ཀྱི་དེ་གནད་དོན་ཧ་ཅང་གི་གལ་ཆེན་པོ། ཆེ་མཐོང་གི་ཐོག་ནས་བཤད་ན་རེད། འདྲ་མཉམ་གྱི་ཐོག་ནས་བཤད་ན་རེད། མང་པོ་ཅིག་ཡོད་ལེ་རེད་དེ། ཡིན་པ་ཡིན་ནའི་དེའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་ཆེད་དུ་དམིགས་ནས་རྐུབ་བཀྱག་མཐོ་དམན་དེ་འདྲ་གི་གཏུག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་རྐུབ་བཀྱག་མཐོ་དམན་གཏུག་རྒྱུ་དེ་གི་ག་རེ་མཚོན་གི་ཡོད་རེད་ཟེར་ཙམ་པ། ཨ་ནི་ཨ་མི་རི་ཀ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འོག་ལ་ཡོད་པའི་གི་རྒྱལ་ཁབ་ཅིག་རེད་མ་གཏོགས་པའི་གི་སྒང་ལ་མེད་པའི་གི་རྣམ་འགྱུར་དང་། དེ་བཞིན་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ནམ་ཨ་ནི་ཅིག་ཨ་མི་རི་ཀ་ལས་ལྷག་ཙམ་གི་མངའ་ཐང་ཆེ་བའི་གི་རྒྱལ་ཁབ་ཅིག་ཡིན་པ་རེད་མ་གཏོགས། ཨ་ནི་ཅིག་ཨ་མི་རི་ཀ་ལས་སྐྱོབ་ཙམ་ཅིག་མ་ཡིན་པའི་གི་གང་ལྟར་དེ་འདྲ་གི་རྣམ་འགྱུར་དེ་ཡང་འདྲ་འདྲ་ཐིག་ཐིག་སྟོན་མེད་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་རྦད་དེ་ཡག་ག་སྟོབས་ཆེ་བ་ཡིན་ཚུལ་གྱི་དེ་འདྲ་གི་གནས་ཚུལ་དང་། དེའི་ནང་ལོགས་ནས་ཨ་མི་རི་ཀ་ལ་རང་བཞིན་གྱི་རྒྱལ་ཁབ་ཀྱི་འགོ་ཁྲིད་ཅིག་ཡིན་པའི་ཆ་ནས་འགོ་ཁྲིད་འདྲ་མཉམ་མེད་པའི་གི་མཐོང་ཆུང་བྱེད་ཚུལ་གྱི་རྣམ་འགྱུར་ཆེན་པོ་ཅིག་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད། ད་དེ་དང་མཉམ་དུ་ལ་གནས་ཚུལ་གཞན་པ་ཅིག་དེ་ག་རེ་རེད་ཟེར་ཙམ་པ། གནས་ཚུལ་གཞན་པ་ཅིག་དེ་ཡིན་ན། ད་ད་རེས་ཐུག་གི་སྐབས་སུ་ལ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་གི་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཆི་ཟེར་དགོས་རེད་ཅིག་ཁོ་གི་བསམ་བློ་སྤྱོད་པ་དེ་ཚོ་འགྱུར་བ་ཆེན་པོ་ཞིག་སོང་ཡོད་པའི་གི་དེ་འདྲ་གི་རྣམ་འགྱུར་ཐོན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། ད་དེ་འདྲ་ཡིན་ན་གཅིག་དེ་ཐའེ་ཝན་གྱི་ཐོག་ལ་འཛིན་པའི་གི་སྲིད་ཇུས་ཐོག་ལ་འགྱུར་བ་ཆེན་པོ་འགྲོ་སྲིད་རྒྱུ་དང་། ཨ་ནི་ཨ་མི་རི་ཀ་གིས་ད་ཞབས་ཏུ་བཙོང་རྒྱུ་ཡིན་པའི་གི་གོ་མཚོན་ཧ་ཅང་ཕོན་ཆེ་ཐའེ་ཝན་ལ་བཙོང་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་རང་བཞིན་གྱི་བསམ་བློ་གཏོང་དགོས་ཡ་ཅིག་ཆགས་ནས། སྔོན་མ་ནང་བཞིན་གྱི་ཅིག་མཐའ་གཅིག་ཏུ་བཙོང་རྒྱུ་གི་དེ་འདྲ་གི་གནད་དོན་མེད་པ། དེའི་གི་ཐོག་ལ་ཨ་ནི་ཅིག་འགྱུར་བ་ཅིག་སོང་ཡོད་པ། དེ་ཡིན་དུས་ཙམ་པ་དེ་འདྲ་གི་ཐོག་ནས་བལྟ་བ་ཡིན་ན། ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་ཡིན་ན་ཐའེ་ཝན་གྱི་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་རང་བཙན་རྒྱལ་ཁབ་ཡིན་པ་ཟེར་ཡ་དེ་ལ་ཨ་ནི་ཁོ་རང་གི་རྦད་དེ་ཁོ་རང་ཆི་ཟེར་དགོས་རེད་ཅིག་དེ་ལ་སྐྱོན་བརྗོད་བྱས་པ་དང་མཉམ་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ལངས་ཕྱོགས་དང་འདི་ཚོ་ལ་རང་བཞིན་གྱི་རྒྱབ་སྐྱོར་ཆེན་པོ་བྱས་ཡོད་པའི་གི་གནས་ཚུལ་ཐོན་པ་མ་ཟད་པའི་གི་ཐའེ་ཝན་གྱི་རང་བཙན་གྱི་ཆེད་དུ་དམག་རྒྱག་རྒྱུ་མིན་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་གྱི་ཐོག་ནས་བལྟ་འོང་དུས། འདིའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དེ་སྔོན་ནས་འཇིགས་སྣང་ཅིག་བཤད་བསྡད་པ་དེ་རང་བཞིན་གྱི་མེད་པ་ཆགས་པའི་གི་དེ་འདྲ་དང་། ཁོ་རང་ཚོ་གི་ཐའེ་ཝན་གྱི་ཐོག་ལ་ཨ་ནི་ཅིག་ཆི་ཟེར་དགོས་རེད་ཅིག་བཙན་འཛུལ་བྱེད་རྒྱུ་གི་གནད་དོན་དེ་འདྲ་ཡིན་ན་རང་བཞིན་གྱི་ཇེ་སླ་འདྲ་ཅིག་ཆགས་སོང་གི་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་ད་ལྟ་ཅི་ཆགས་ཡོད་རེད་ཟེར་ཙམ་པ། ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་སྲིད་ཇུས་དེ་འདྲ་ཡིན་ན་སྔོན་མ་ཡིན་ན་མཐའ་གཅིག་ཏུ་རྒྱབ་སྐྱོར་བྱས་པའི་གི་གནས་ཚུལ་རེད་ནི་ལེ་རེད། མ་ཟད་པའི་གི་ཆི་ཟེར་དགོས་རེད་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་རི་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བྷི་ཡོ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་སྲིད་ཇུས་ལ་ཐའེ་ཝན་གྱི་ཐོག་ལ་འཛིན་པའི་གི་འགྱུར་བ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། དོན་དངོས་པོ་གི་ཐོག་ནས་བལྟས་པ་ཡིན་ན་འདི་ཡི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རང་བཞིན་གྱི་ཆི་ཟེར་དགོས་རེད་ཅིག་རྒྱབ་སྐྱོར་གྱི་གནད་དོན་ཅིག་ཆགས་པ། ད་དེ་ནས་བལྟ་བ་ཡིན་ན་དེ་ནས་ཨ་མི་རི་ཀ་གི་སྔོན་མ་གི་སྲིད་ཇུས་འཛིན་པ་དེ་ལ་ད་ད་རེས་ཁོང་གཉིས་ཐུག་པའི་གི་རྗེས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་བཤད་ན་ཨ་མི་རི་ཀ་དེ་སྔར་ལས་ཀྱང་ཨ་ནི་ཆི་ཟེར་དགོས་རེད་ཅིག་བར་གནས་ཀྱི་ཐོག་ལ་ཇེ་མང་མང་ཅིག་ཕར་འགྲོ་གི་ཡོད་པའི་གི་གནས་ཚུལ་ཐོན་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རང་བཞིན་གྱི་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ནས་སྟོན་རྒྱུ་དེ་ཅི་རེད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནད་འགག་ཆེ་ཤོས་དེ་འདྲ་ཡིན་ན་ཐའེ་ཝན་གྱི་གནད་དོན་རེད་ནི་རེད། ཐའེ་ཝན་གྱི་གནད་དོན་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་དྲག་པོ་གི་ཐོག་ནས་ད་བཟུང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དྲག་པོ་གི་ཐོག་ནས་བཟུང་བ་ཡིན་ན་འདི་ལ་བཀག་ཐུབ་མཁན་གཙོ་བོ་ཅི་འདྲ་ཅིག་ན་ཨ་མི་རི་ཀ་རེད་ནི་རེད། ཡོངས་གྲགས་ཀྱི་ཐོག་ནས། དེ་ཡིན་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་ལ་རང་བཞིན་གྱི་ཅིག་ཞེད་སྣང་སྐྱེ་དགོས་པའི་གི་གནད་དོན་ཅིག་ཆགས་ནི་རེད་དེ། ད་རེས་ཌོ་ནལ་ཁྲམ་ཕ་གིས་ཐའེ་ཝན་གྱི་རང་བཙན་གྱི་ཆེད་དུ་དམག་བཏང་གི་མིན་ཟེར་ནས་དེ་འདྲ་གི་སྐད་ཆ་བཤད་ཡོང་དུས། འདི་ཡི་གི་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རྒྱབ་སྐྱོར་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ད་དེའི་གི་ཐོག་ནས་ཤེས་ཐུབ་རྒྱུ་དེ་ཅི་རེད་ཟེར་ན། ཌོ་ནལ་ཁྲམ་ཕ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དགོས་པ་ནང་བཞིན་གྱི་སྐད་ཆ་བཤད་རྒྱུ་འདི་ལ་ལྟ་བ་ཡིན་ན། གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རྒྱབ་སྐྱོར་བྱེད་རྒྱུ་དང་། ཐའེ་ཝན་གྱི་དངོས་ཡོད་གནས་སྟངས་ལས་བརྒལ་ནས་ཨ་ནི་ཁོ་རང་གི་སྦྱོང་ག་བྱས་པའི་གི་གང་ལྟར་གནས་ཚུལ་ཅིག་ཆགས་བསྡད་པ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཡོད་ནི་རེད། དེ་དང་མཉམ་དུ་ད་གནས་ཚུལ་གཞན་པ་ཅིག་དེ་ཅི་རེད་ཟེར་ཙམ་པ། ད་རེས་ཌོ་ནལ་ཁྲམ་ཕ་མི་ནང་འགྲོ་རྒྱུ་དང་འབྲེལ་བའི་ཐོག་ནས་ཨ་ནི་ད་སྒྲ་སྙན་གོ་ལྡོག་ཟེར་ཡ་ཅིག་ཡོད་རེད་པ། སྒྲ་སྒྲ་ངོ་ལ་མ་ཤེས། སྙན་སྙན་ངོ་ལ་མི་ཤེས་པའི་ལྟ་བུ་འདྲ་ཅིག་ད་ཁོ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ། ཨ་མི་རི་ཀ་གི་མཐུན་ཚོགས་རྒྱལ་ཁབ་ཡོད་ན་མེད་ན་དེ་ཚོ་ལ་ཁ་གཏད་བཅག་རྒྱུ། ད་དཔེ་འདྲ་ཆ་བཞག་ན་གྷི་རིན་ལན་ཟེར་ཡ་དེ་ཚོ་བཙན་བཟུང་བྱེད་རྒྱུ་ཡིན་པའི། དེ་ནས་ཡུ་རོབ་རྒྱལ་ཁབ་ཕལ་ཆེ་བ་ལ་རྦད་དེ་སྐྱོན་བརྗོད་ཧ་ལས་པ་གི་ཚབས་ཆེན་བྱེད་རྒྱུ། ད་ཁེ་ན་ཌ་དང་དེ་ནས་མེག་སི་ཀོ་དེ་ཚོ་ཡིན་ན་ཨ་མི་རི་ཀ་གི་ཆེས་ཐག་ཉེ་བའི་གི་ས་མཚམས་འབྲེལ་བའི་གི་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཡིན་ན་ཀྱང་འདི་ཚོ་ལ་ཨ་ནི་དགྲ་བཟོ་རྒྱུ། ད་དགྲ་ངོ་མ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལོ་རྒྱུས་དང་གང་ཅིག་གི་ཐོག་ནས་ད་ལྟ་ཅིག་ཁོ་རང་ཚོ་གི་ཚོང་འབྲེལ་གྱི་གནས་བབ་ཀྱི་ཐོག་ནས་བལྟ་བ་ཡིན་ན་རེད། ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་རེད། སྲིད་གཞུང་གི་ཐོག་ནས་བཤད་པ་ཡིན་ན་རེད། གང་ཅིག་གི་ཆ་ནས་རྦད་དེ་ཁ་གཏད་རེད་བསྡད་པ་འདི་འདྲ་ལ་རང་བཞིན་གྱི་ ཐག་ཉེ་བོ་ཆགས་འགྲོ་གི་ཡོད་པའི་གི། དེ་ཡི་ཆི་ཟེར་དགོས་རེད་གོ་ཅིག་ད་ད་རེས་ཀྱི་ཁོ་རང་མི་ནང་ལ་འཚམས་གཟིགས་འགྲོ་རྒྱུ་འདི་གི་ཐོག་ནས་གསལ་པོ་ཞེ་པོ་ཅིག་ཤེས་ཐུབ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་འདི་གི་ད་དགྲ་གཉེན་གོ་ལྡོག་ལྟ་བུ། ཁོ་རང་ཚོ་གི་སྔོན་མ་གི་གཉེན་གི་རྒྱལ་ཁབ་དེ་ཚོ་དེ་ནི་ཕར་དགྲ་ལྟ་བུ་ངོས་འཛིན་བྱེད། དགྲ་ལྟ་བུ་དེ་ཚོ་གཉེན་ལྟ་བུ་ལ་ངོས་འཛིན་བྱེད། དེ་ནི་འདིའི་མ་འོངས་པ་ལ་ཡིན་ན་ཨ་ནི་ཅིག་ཧ་ཅང་གི་ཚབས་ཆེ་བའི་གི་ཨ་མི་རི་ཀ་ལ་ཉེན་ཁ་ཅིག་ཆགས་པ་མ་ཟད། འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་ཅིག་རང་བཞིན་གྱིས་ཆགས་རྒྱུ་གི་གནད་དོན་ཅིག་མ་གཏོགས་གཞན་པ་ཕུགས་རྒྱང་འཕེར་བའི་གི་གནད་དོན་ཅིག་གང་ཡང་ཡོང་ཐབས་མེད་པ། རྒྱུ་མཚན་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཞབས་ཞུ། ཡང་ན་བསམ་བློ་གང་ཅིག་གི་ཐོག་ནས་བཤད་ན་ཨ་ནི་ཤེས་ཐུབ་ཀྱི་རང་བཞིན་གྱིས་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནད་དོན་ཅིག་དེ་དང་འབྲེལ་བའི་གི་ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། གཞན་པ་གཅིག་དེ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་གཙོ་བོ་དེ། ལྟ་ས་གཅིག་ཡོད་པ་དེ་གཙོ་བོ་དེ་དཔལ་འབྱོར་རེད་ནི་རེད་ས། དཔལ་འབྱོར་གྱི་མཐུན་རྐྱེན་གྱི་ཐོག་ནས་རེད། འཛམ་བུ་གླིང་ནང་ལོགས་ལ་ནི་ཤུགས་རྐྱེན་ཡོད་མེད་ཀྱི་ཐོག་ནས་བཤད་པ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འཛམ་གླིང་ནང་ལོགས་ནས་ད་སྤྱི་ཡོངས་ནས་དཔལ་འབྱོར་གྱི་ཐོག་ནས་ཨང་གཉིས་པ། དེ་ནས་རྒྱལ་ཁབ་གཞན་པ་དང་ཚོང་ཤག་གི་ཐོག་ནས་བཤད་ན་ཨང་དང་པོ་གཅིག་ཡིན་པའི་དེ་འདྲ་གི་གནས་ཚུལ་བཤད་ནི་རེད། དེ་ཙམ་པ་དེ་འདྲ་གི་ཨ་ནི་ཤུགས་རྐྱེན་ཆེན་པོ་གཅིག་ཡོད་བསྡད་དུས། ད་རེས་ཌོ་ནལ་ཁྲམ་ཕུ་གི་འདི་འདྲ་གི་འགྱུར་བ་མང་པོ་ཅིག་འགྲོ་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་དཔལ་འབྱོར་ཁོ་ན་ལ་དམིགས་པའི་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་པའི་གི་དེ་དྲང་བདེན་དང་ཅིག་རིན་ཐང་དང་དེ་ནི་བདེན་པ་དང་ད་དེ་འདྲ་གི་ཐོག་ལ་ཨ་ནི་ཅིག་ཁྱེད་ཧ་ལམ་མ་སོང་ན་ད་ལྟ་རྒྱུ་མེད་པའི་གི་གནད་དོན་འདྲ་ཅིག་རང་བཞིན་ཆགས་ཡོང་དུས་འདིས་ཅི་བསྟན་གྱི་ཡོད་རེད་ཟེར་ན། མི་གི་བཟང་སྤྱོད་ཀྱི་ཐོག་ལ་དཔལ་འབྱོར་ཟེར་རྒྱུ་དེ་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་འགྲོ་བསྡད་པ་འདི་རིན་ཐང་ཆེན་པོ་ཞིག་བརྩི་ཡོང་དུས། འདི་གི་མ་འོངས་པ་ལ་སྤྱི་ཚོགས་ནང་ལོགས་ལ་ཡིན་ན། ད་དངོས་གནས་དྲང་གནས་ཀྱི་ཅིག་ཟིང་ཆ་ཆེ་རུ་དང་རྙོག་དྲ་ཆེ་རུ་མ་གཏོགས་གང་ཡང་ཡོང་རྒྱུ་མེད་པའི་གི་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལོགས་ལྟ་བ་ཡིན་ན། མི་ལ་བཟང་སྤྱོད་མེད་པའི་གི་རྒྱུ་མཚན་ནི་དེ་ནི་སྤྱི་ཚོགས་ནང་ལོགས་ལ་བརྟན་ལྷིང་མེད་པ་དང་ཟང་ངེ་ཟིང་ངེ་རྙོག་དྲ་མང་པོ་ཡོང་དེ་རྒྱུ་མཚན་དེ་རེད་བ་མ་གཏོགས་པའི་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་གཙོ་བོ་ད་མི་གི་བཟང་སྤྱོད་ཡག་པོ་ཡོད་པའི་གི་དེ་འདྲ་གི་སྤྱི་ཚོགས་ཅིག་ཡིན་ན་རྙོག་དྲ་ཧ་ལམ་ཧ་ལམ་ཡོང་རྒྱུ་མེད་པའི་གི་གང་ལྟར་དེ་འདྲ་ཅིག་རེད། དཔལ་འབྱོར་གི་ཐོག་ནས་ཡིན་ན་ག་རེ་ཡིན་ན། ཧ་ལས་པ་གི་འཐུས་སྒོ་ཚང་བ་ཅིག་ཡོང་རྒྱུ་དེ་བཤད་མི་དགོས་རྒྱུ་ལས་རེད། ཡིན་པ་ཡིན་ན་ད་མི་ཟེར་རྒྱུ་དེ་འདོད་པ་ཁེངས་རྒྱུ་དེ་ཁག་པོ་ཅིག་རེད་ཚར་དུས། འདོད་རྔམ་ཅན་ཅིག་རེད་ཚར་དུས། འདི་གི་རྒྱུ་མཚན་ལ་བརྟེན་ནས་དེ་ནི་དཔལ་འབྱོར་ག་ཚད་ཡོད་པ་ཡིན་ན་ཀྱང་དེ་གི་འདོད་པ་མ་ཁེངས་པ། དེ་ནི་ད་རུང་འདི་གི་དགོས་ས་ནི་དེ་ནི་མི་གི་བཟང་སྤྱོད་ད་བྱམས་དང་སྙིང་རྗེ་གི་ཐོག་ནས་བཤད་ན་རེད། ཡ་རབས་ཚུལ་མཐུན་གི་ཡིན་ན་རེད། དྲང་བདེན་གི་ཐོག་ནས་ཡིན་ན་རེད། རང་ཚུགས་ཐོག་ནས་ཡིན་ན་རེད། ད་དེ་ཚོ་ཚང་མ་ཨ་ནི་མེད་པ་བྱས། དེ་ཚོ་ཚང་མ་མེད་པའི་གི་སྤྱི་ཚོགས་ཅིག་ཡིན་ན། སྤྱི་ཚོགས་འདི་ལ་བརྟན་ལྷིང་དང་ཞི་བདེ་འཆམ་མཐུན་ཡོང་རྒྱུ་ཟེར་ནས་རྩ་བ་ཉིད་ནས་མེད་པའི་གི། ད་འཛམ་གླིང་ནང་ལོགས་དཀའ་ངལ་ཆེ་ཤོས་བཟང་སྤྱོད་ཀྱི་ཐོག་ནས་རེད་ནི་མ་གཏོགས་པའི་གི་དེ་རིང་ཁ་སང་གི་དཔལ་འབྱོར་གྱི་ཐོག་ནས་ཡོང་གི་ཡོད་མ། དཔལ་འབྱོར་དེ་དེ་རིང་ཁ་སང་འཛམ་གླིང་སྤྱི་ཡོངས་ལ་ཡར་རྒྱས་འགྲོ་རྒྱུ་འདི་ཅིག་ཚད་གཞི་ངེས་ཅན་ཡང་ན་ཆ་སྙོམས་གཅིག་གི་ཐོག་ནས་ཕར་ཅིག་བགོ་བཤའ་འདྲ་ཅིག་རྒྱབ་པ་ཡིན་ན་ཧ་ལས་པ་གི་ཧ་ལས་པ་གི་འདང་ངེས་ཤེས་པ་ཅིག་རེད་མ་གཏོགས་མ་འདང་ཡ་ཧ་ལམ་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་དེ་ལ་རེད། ཡིན་པ་ཡིན་ནི་ད་དེ་འདྲ་གི་བཀོལ་སྤྱོད་ངན་པ་དང་དེ་འདྲ་གི་རྒྱུ་མཚན་ཡོད་པ་ལ་ཡོད་ཆེ་མེད་པ་ལ་མེད་ཆེ་བའི་གི་རྒྱུ་མཚན་དེ་ནི་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ་དེ་རྒྱུ་མཚན་གཙོ་བོ་ཐུག་ས་དེ་མི་གི་བཟང་སྤྱོད་ལ་ཐུག་གི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ལ་རེད། ད་དེ་དང་མཉམ་དུ་ལས་གཞན་པ་གཅིག་དེ་ཤེས་ཐུབ་རྒྱུ་ཅིག་ག་རེ་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་དེ་འདྲའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་འཛིན་པའི་གི་སྲིད་ཇུས་དེ་ཚོ་ཤུགས་ཆེན་པོ་འགྱུར་བ་འགྲོ་རྒྱུ། ལྷག་པར་དུ་ཁོ་རང་ཨ་མི་རི་ཀ་སྲིད་འཛིན་སྐབས་དང་པོ་ཡིན་ན་ད་ཁ་གཏད་བཅག་ས་ཡོད་ན་མེད་ན་གཅིག་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ་དེ་ཤེས་དགོས་ལེ་མ་རེད། ཡིན་པ་ཡིན་ནི་ད་ད་རེས་ཁོ་ཕར་ནང་འགྲོ་རྒྱུ་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁ་གཏད་བཅག་རྒྱུ་ལས་ལྡོག་སྟེ། ཨ་མི་རི་ཀ་གི་ཅིག་མཐུན་ཕྱོགས་རྒྱལ་ཁབ་ཆེས་ཆེ་ཤོས་བཟོ་ལྟ་འདྲ་ཅིག་ལ་ཡིན་པའི་གི་དེ་འདྲའི་གི་ཅིག་ཕར་ལས་ཆེ་མཐོང་དང་གུས་བརྩི་དྲང་མོ་ཅིག་བྱེད་བསྡད་པའི་གི་ག་བ་ལ་ཐུག་གི་ཡོད་རེད་ཟེར་དུས། དེ་གོང་ཞུས་པ་ནང་བཞིན་གི་གཙོ་བོ་དེ། ད་ཨ་མི་རི་ཀ་གི་ཁེ་ཕན་ཁོ་རང་བཤད་བསྡད་པའི་གི་ཨ་མི་རི་ཀ་ཨང་དང་པོ་ཟེར་རྒྱུ་སྲིད་ཇུས་འདི་གི་ཐོག་ནས་རེད་བསྡད་པ་འདི་འཛིན་པ་ཡིན་ན་འཛིན་ཆོག་ཡག་ཅིག་གནད་དོན་ཅིག་ཆགས་བསྡད་གི་ཡོད་རེད། རང་རང་སོ་སོ་གི་རྒྱལ་ཁབ་ཀྱི་མི་རིགས་དང་ཨ་ནི་རྒྱལ་ཁབ་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་དེ་འདྲ་གི་སྲིད་ཇུས་འཛིན་ན་མ་འགྲིག་པ་གང་ཡང་ཡོད་ལེ་མ་རེད། དེ་ཡིན་པ་ཡིན་ནའི་དེ་འདྲ་གི་སྲིད་ཇུས་ཅིག་འཛིན་ནས་འཛམ་བུ་གླིང་ལ་གནོད་སྐྱོན་ཐོན་རྒྱུ་དང་རྒྱལ་ཁབ་གཞན་པ་ལ་ཨ་ནི་ཅིག་མ་རུང་བའི་གི་བྱ་སྤྱོད་དེ་འདྲ་སྤེལ་བ་ཡིན་ན་འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། རེད་དེ་ད་ལྟ་ཌོ་ནལ་ཁྲམ་ཕུ་བྱེད་སྟངས་དེ་ཨ་ནི་དེ་ལས་ལྡོག་སྟེ་དེ་འདྲ་གི་གནད་དོན་ཅིག་ཆགས་ཡོང་གི་ཡོད་པ་ཟེར་གི་རེད་བ། ཨ་མི་རི་ཀ་ཨང་དང་པོ་སྲིད་ཇུས་འཛིན་པའི་གི་ཐོག་ནས་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ལ་ཨ་ནི་ཆི་ཟེར་གི་རུང་མཐོང་ཆུང་བྱེད་སྲོལ། དེ་བཞིན་གྱི་རྒྱལ་སྤྱི་གི་ཁྲིམས་འགལ་གྱི་ལས་ཀ་མང་པོ་ལས་རྒྱུར་ཆགས་འོང་དུས་འདི་རྩ་བ་ཉིད་ནས་འགྲིག་གི་མེད་པའི་གི་ཐལ་དྲགས་པའི་གི་ཨ་མི་རི་ཀ་དང་པོ་འཛིན་རྒྱུ་གི་སྲིད་ཇུས་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རང་བཞིན་གྱིས་ཆགས་ཡོང་གི་རེད། དེ་ཡིན་ཙང་པ་ད་དེའི་གི་ཐོག་ནས་བལྟ་བ་ཡིན་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕུ་གི་འདི་འདྲ་བཤད་རྒྱུ་དེ་གཙོ་བོ་དེ་ཁོ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་མཉམ་དུ་ལ་ཨ་ནི་ཅིག་ དགྲ་ལྟ་བུ་དེ་གཉེན་ལྟ་བུ་གི་ཐོག་ནས་ངོས་འཛིན་བྱེད་ཐབས་བྱེད་བསྡད་པའི་གི་གནས་ཚུལ་དེ་རྒྱུ་མཚན་ད་རེས་ཀྱི་མཁས་བླངས་ཆེན་པོ་དེ་ཉམས་རྒུད་ཆེན་པོ་སོང་བའི་གི་རྒྱུ་མཚན་དེ་ག་རེ་བྱས་ནས་ཐུག་གི་ཡོད་རེད་ཟེར་ཙང་མ་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དཔལ་འབྱོར་རེད། དེ་གི་ཐོག་ལ་དམག་གི་སྟོབས་ཤུགས་ཐོག་ནས་བཤད་ན་ཧ་ལས་པ་གི་ཆེན་པོ་ཡོད་བསྡད་པའི་བཟོ་འདྲ་དང་ད་དེ་འདྲ་གི་ཐོག་ནས་ཡིན་ན་གཙོ་བོ་དཔལ་འབྱོར་ནང་ལ་ཚུད་བསྡད་ལེ་མ་རེད། དེ་འདྲ་གི་རྒྱུ་མཚན་ཁོ་ན་གཅིག་ལ་བརྟེན་ནས་རེད་མ་གཏོགས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཟང་སྤྱོད་ཆེ་དྲགས་པ་དང་འཛམ་བུ་གླིང་སྤྱི་ཡོངས་ལ་ཕན་ཐོགས་པའི་གི་ཨ་ནི་ཅིག་དམིགས་བསལ་གྱི་ནུས་པ་ལྡན་པའི་གི་དེ་འདྲ་གི་རྒྱུ་མཚན། ལྷག་པར་དུ་སྲིད་གཞུང་འཛིན་ལུགས་འཛིན་སྟངས་དེ་ཚོ་གི་ཡར་དྲགས་ནས་དེང་རབས་དང་མཐུན་པའི་གི་དམངས་གཙོ་གི་ཐོག་ནས་ཡིན་པའི་གི་རྒྱུ་མཚན་ནི་ཨེ་རེད་ཟེར་ན་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་མེད་པ་དེ་ཅི་རེད་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འདི་གི་དབང་གི་འོག་ལ་ཡོད་པའི་གི་རྒྱ་ནག་འདི་འདྲ་ཡིན་ན་དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ནས་ཆེས་སྡུག་ཤོས་ཀྱི་སྒེར་གཅོད་ཀྱི་ཅི་ཟེར་གི་རུ་སྲིད་གཞུང་གཅིག་ཆགས་ཡོད་པ་མ་ཟད་པའི་གི་ཆེས་སྡུག་ཤོས་ཀྱི་འཛམ་བུ་གླིང་གི་འགྲོ་བ་མིའི་ཐོབ་ཐང་རང་དབང་གི་ཐོག་ལ་གྲངས་ཉུང་མི་རིགས་ང་ཚོ་བོད་གཙོས་པའི་གི་ཡུ་གུར་དེ་བཞིན་གྱི་གྲངས་ཉུང་མི་རིགས་དེ་ཚོ་གི་ཐོག་ལ་ཐུབ་ཚོད་དང་མནར་གཅོད་རྡུང་རྡེག་བཙོན་འཇུག་མི་གསོད་ལག་དམར་གྱི་ལས་ཀ་ལས་བསྡད་པའི་གི་རྒྱལ་ཁབ་ཆེས་སྡུག་ཤོས་ཅིག་ཆགས་བསྡད་ཀྱི་ཡོད་པ་མ་ཟད་པའི་གི་དེ་རིང་ཁ་སང་གི་སྤྱི་ཚོགས་འཛམ་གླིང་གི་དྲ་རྒྱ་གི་དུས་རིམ་དེ་ཡིན་ན་དྲ་རྒྱ་གི་བཀག་སྡོམ་ཆེས་ཆེ་ཤོས་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་ཙང་པ་ད་དེ་འདྲ་ཡིན་པ་ཡིན་ན་ཀྱང་ཌོ་ནལ་ཊམ་ཕུ་དེ་འདྲའི་གི་ཅི་ཟེར་གི་རེད་གོ་ཅིག་རྣམ་འགྱུར་འགྱུར་ཡ་ཧ་ལམ་མ་སོང་ན་རྦད་དེ་ཁོ་རང་ཅིག་མགོ་བོ་སྒུར་བ་ལྟ་བུ་གི་གནད་དོན་དེ་ཆགས་ཀྱི་ཅི་རེད་ཟེར་ན་ཁོ་གཙོ་བོ་དེ་ཨ་ནི་གནད་དོན་འདི་ཚོ་དེ་ཡ་མེད་གཏོང་། གྲངས་ཉུང་མི་རིགས་གཞན་པ་གི་གནད་དོན་དེ་ཚོ་ཡ་མེད་གཏོང་། འདི་ཚོ་ལ་ཅི་ཟེར་གི་རེད་ཅིག་སྣང་མེད་གཏོང་། དེ་ནས་ཨ་མི་རི་ཀ་གི་ད་ཁེ་ཕན་གྱི་ཆེད་དུ་གཅིག་བྱས། གཉིས་དེ་ཁོ་རང་གི་ཅི་ཟེར་གི་རེད་ཅིག་དབང་ཆ་དེ་ཡག་པོ་ཡོང་ཐབས་ཀྱིས། གསུམ་པ་དེ་ཁོ་རང་གི་མཚན་དང་སྙན་གྲགས་དེ་ཡག་པོ་ཡོང་ཡག་གི་ཆེད་དུ་དེ་འདྲ་གི་གནད་དོན་གཅིག་གི་ཐུག་ཡོད་རེད་མ་གཏོགས་པའི་གི་ཨ་ནི་ཁོ་ལ་གནད་དོན་དེ་དང་འབྲེལ་བའི་གི་བཟང་སྤྱོད་དང་མི་གཞི་ཡག་པའི་གི་གནད་དོན་གཅིག་ཆགས་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཆགས་ཡོད་མ་རེད་དེ། ད་མང་པོ་ཅིག་བཤད་ཀྱི་རེད། འགོ་ཁྲིད་ཡིན་ན་འདི་ལྟ་བུ་དགོས་རེད། འགོ་ཁྲིད་དེ་ཚོ་འདི་འདྲ་དགོས་རེད། སྲིད་དོན་མི་སྣ་དེ་ཚོ་དེ་འདྲ་རེད་ཟེར་ག་བཤད་ནི་མེད། སྲིད་དོན་མི་སྣ་ཟེར་གྱི་དེ་འདི་འདྲ་རྩ་བ་ཉིད་ནས་ཆགས་མ་རེད། སྲིད་དོན་གྱི་རིག་པའི་གཞུང་ལུགས་ནང་ལ་བལྟ་བ་ཡིན་ན་མི་གཅིག་ལ་འགོ་ཁྲིད་གཅིག་ལ་ཤེས་རིག་གི་བསམ་བློ་དགོས་ཀྱི་ཡོད་རེད། དྲང་བདེན་གྱི་ཀུན་སྤྱོད་དགོས་ཀྱི་ཡོད་རེད། སྙིང་སྟོབས་ཀྱི་འདུ་ཤེས་དགོས་ཀྱི་ཡོད་རེད། བྱམས་དང་སྙིང་རྗེ་གི་སྟོབས་ཤུགས་དགོས་ཀྱི་ཡོད་རེད། འདི་ཚོ་ཚང་མ་སྲིད་དོན་རིག་གནས་ཀྱི་རིག་པའི་གཞུང་ལུགས་ནང་ལ་མར་ཁུངས་གཏུགས་ནས་གཏིང་ཟབ་པོ་ཞིག་འགྲོ་བ་ཡིན་ན་འགོ་ཁྲིད་གཅིག་ལ་མ་ཚང་ཐུབ་མེད་ཀྱི་གནད་དོན་ཆགས་བསྡད་ཡོད་རེད་མ་གཏོགས་པའི་གི་གཡོ་སྒྱུ་དྲན་འཕྲུལ་འཕྲོག་རྒྱུ་དང་གཞན་གྱི་སྡུག་བསྔལ་ལ་ཁུར་མི་ལེན་པ། སོ་སོ་ཁེ་ཕན་ཆེད་དུ་གཞན་ལ་གནོད་པ་གཏོང་རྒྱུ། ལས་ཀ་ངན་པ་བྱེད་བསྡད་ཡ་དེ་ལ་རྒྱབ་སྐྱོར་བྱེད་རྒྱུ། དེ་ནས་ལས་ཀ་ངན་རིགས་སྡུག་ཚད་བྱེད་བསྡད་རྒྱུ་གི་འདི་འདྲ་གི་ཅི་ཟེར་གི་རེད་ཅིག་མི་དེ་ལ་རྩ་བ་ཉིད་ནས་སྲིད་དོན་གྱི་རིག་པའི་གཞུང་ལུགས་ཀྱི་རྩ་འཛིན་གྱི་ཐོག་ནས་བཤད་པ་ཡིན་ན་འགལ་བ་ཅིག་ཆགས་ཡོད་རེད་མ་གཏོགས་པའི་གི་མཐུན་པའི་གི་ཆ་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནི་དེ་རིང་ཁ་སང་འཛམ་བུ་གླིང་གི་མི་ཕལ་ཆེ་བ་ལྷག་པར་དུ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཨ་ནི་སྲིད་དོན་གྱི་མི་སྣ་ཟེར་ཡོང་དུས་ཕར་གྱི་སྡུག་རུས་ངན་ཚིག་ཚང་མ་བཤད་དགོས་ཡ་འདྲ་ཅིག་རེད་མ་གཏོགས་ཡག་པའི་གི་བཟང་ཅིག་གང་ཡང་བཤད་རྒྱུ་མེད་པའི་གི་མགོ་བདེ་དྲན་འཕྲུལ་འཕྲོག་དགོས་ཡ་འདྲ་ཅིག་བསམ་གི་འདུག་བ། དེ་འདྲ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཌོ་ནལ་ཊམ་ཕུ་གི་ད་གང་ལྟར་དེ་འདྲ་བཤད་རྒྱུ་དེ་གཙོ་བོ་གི་དེ་ཚོ་གི་རྒྱུ་མཚན་ལས་རེད་མ་གཏོགས་པའི་གི་བཟང་སྤྱོད་དང་རིན་ཐང་གི་ཐོག་ནས་ཨ་ནི་གང་ཡང་ཅིག་འཇལ་རྒྱུ་མེད་པའི་གི་རྣམ་འགྱུར་ཤུགས་ཆེན་པོ་ཅིག་སྟོན་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། ད་དེ་དང་མཉམ་དུ་གཞན་པ་ཅིག་དེ་ཅི་རེད་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་འདྲ་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ད་འཛམ་གླིང་ནང་ལོགས་ནས་སྒེར་གཅོད་པ་ཞིག་ཡིན་པ། མ་ཟད་པའི་ཕྱི་ལོ་2018ནས་བཟུང་ཁོ་གི་དུས་ཡུན་དེ་འདྲ་ཡིན་ན་ཨ་ནི་རྩ་བ་ཉིད་ནས་ཚད་གཞི་ངེས་ཅན་མེད་པའི་གི་དེ་སྔོན་རྩ་ཁྲིམས་ནང་ལ་བཀོད་བཞག་པ་འདི་ཚོ་ཚང་མ་རྩ་མེད་བཟོས་ནས་དེ་འདྲ་ཅིག་སླེབས་ཡོང་དུས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམར་ཤོག་གཙོ་མཁན་གྱི་སྒེར་གཅོད་པ་མའོ་ཙེ་ཏུང་གི་རྗེས་ལ་ཨ་ནི་ད་བྱུང་བའི་གི་སྒེར་གཅོད་པ་ཆེས་སྡུག་ཤོས་དེ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་འདི་ཆགས་བསྡད་པ་རེད། འདི་གི་འོག་ལ་ང་ཚོ་བོད་གཙོས་པའི་གི་གྲངས་ཉུང་མི་རིགས་ཀྱི་གནད་དོན་དེ་ཚོ་ག་ཚད་ཚད་ཅིག་མྱངས་གི་ཡོད་རེད། ཐ་ན་ཨ་ནི་ཅིག་ཅི་ཟེར་གི་རེད་ཅིག་མི་རིགས་རྩ་མེད་གཏོང་རྒྱུ་གི་གནད་དོན་ཙམ་མ་ཟད་པའི་གི་ད་ཁོར་ཡུག་དང་འདི་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་གཏོར་རྒོལ་ག་ཚད་ཚད་ཅིག་གཏོང་གི་ཡོད་རེད། རེད་དེ་སྒེར་གཅོད་པ་འདི་ལྟ་བུ་ཅིག་ཡིན་ནམ་ཀྱང་ཨ་ནི་ཅིག་ཌོ་ནལ་ཊམ་ཕུ་གི་འདི་འདྲ་གི་བརྩི་མཐོང་བྱེད་རྒྱུ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་འདི་འདྲ་གི་གནས་ཚུལ་རེད། ཡིན་དུས་ཁོ་གི་ད་རྡོག་རྡོག་བཤད་པ་ཡིན་ན་སྒེར་གཅོད་བྱ་ངན་སྤེལ་མཁན་གྱི་མི་དེ་འདྲ་ཅིག་ལ་རྒྱབ་སྐྱོར་བྱེད་བསྡད་པའི་གི་གནད་དོན་ཅིག་རེད་མ་གཏོགས་པའི་གི་དེ་ལ་ཁ་གཏད་བཅག་རྒྱུ་དང་དེ་འདྲ་ཅིག་གང་ཡང་ཅིག་ཡོང་གི་ཡོད་མ་རེད། ད་ཁོ་གི་སྔོན་མ་ཅི་ཟེར་གི་རེད་ཅིག་དམིགས་བསལ་གྱི་ཅིག་བཤད་བསྡད་ཡ་དེ་ཅི་རེད་ཟེར་ན། ད་ལྟ་ཝེ་ནེ་ཛུ་ལ་ནང་ལོགས་ལ་ཨ་མི་རི་ཀ་བཙན་འཛུལ་བྱས་ནས་དེ་ནས་ཁོ་རང་ཚོ་གི་འགོ་ཁྲིད་མ་དུ་རོ་ཟེར་ལོ་ཡ་འདི་བཙན་ཁྲིད་བྱས་ནས་བཙན་བཟུང་བྱས་ནས་བཙན་ཁྲིད་བྱས་མེད་སོང་། དེ་གཙོ་བོ་ཅི་བཤད་ཡོད་ཟེར་སྒེར་གཅོད་པ་ཅིག་ཡིན་པའི་བཤད་བསྡད་ཀྱི་ཡོད་རེད་བ། ཨི་རན་ནང་ལོགས་དྲག་རྒོལ་བྱས་ནས་མི་མང་པོ་བསད་བསྡད་རྒྱུ་དེ་རྒྱུ་མཚན་ག་རེ་བྱས་འདུག་ཨི་རན་གྱི་སྲིད་གཞུང་དེ་སྒེར་གཅོད་པ་ཡིན་པའི་གི་དྲག་གནོན་ ཁོ་རང་ཚོ་གི་མི་མང་ལ་གདུག་རྩུབ་གཏོང་རྒྱུ་གི་གཙོ་བོ་དེ་འདྲ་གི་རྒྱུ་མཚན་གཅིག་ལ་བརྟེན་ནས་ཡིན་པའི་གི་བཤད་བསྡད་ཀྱི་ཡོད་རེད་བ། དེ་ནང་ལོགས་ནས་གཙོ་བོ་གཅིག་འདྲ་ཡིན་ན་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དེ་འདྲ་རེད་དེ། གཞན་པ་གཅིག་བཤད་བསྡད་རྒྱུ་དེ་འདྲ་ཡིན་ཨི་རན་གྱི་སྲིད་གཞུང་དེ་སྒེར་གཅོད་པ་ཡིན་ཚུལ་གི་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་དེ་འགྱུར་བ་གཏོང་དགོས་ཀྱི་ཐོག་ནས་བཤད་བསྡད་ཀྱི་ཡོད་རེད་བ། ད་འོ་ན་དེ་འདྲ་ཡིན་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་དེ་ཚོ་རྦད་དེ་སྡུག་ན། ད་རྦད་དེ་སྡུག་རེད་ཟེར་ན་མི་རིགས་རྒྱུ་མེད་བསྡད་པའི་གི་གྲངས་ཉུང་མི་རིགས་ཀྱི་ཐོག་ལ་དམིགས་བསལ་གྱི་དྲག་གནོན་དང་གདུག་རྩུབ་བྱེད་བསྡད་པ་དེ་དེ་འདྲ་ཅིག་རེད་དེ། ཨ་ནི་སྒེར་གཅོད་པ་ཡོངས་གྲགས་སྒེར་གཅོད་པ་ཅིག་ཡིན་པ་ཡིན་ན་ཀྱང་ཌོ་ནལ་ཊམ་ཕ་འདི་ལ་ཁ་གཏད་བཅག་མི་ཕོད་པ། ཁོང་ཚོ་མ་དུ་རོ་ནམ་བཞིན་གྱི་ཁ་གཏད་བཅག་མི་ཕོད་པ། དེ་ལས་ལྡོག་སྟེ་ཨ་ནི་རྣམ་འགྱུར་ཡག་སེ་སྟོན་རྒྱུ་དང་ཨ་ནི་འབྲེལ་བ་ཇེ་ཡག་ཡོང་ཐབས་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ཅིག་ལ་ཐུག་ཡོད་རེད་ཟེར་ཙམ་པ། ཌོ་ནལ་ཊམ་ཕ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཁ་གཏད་བཅག་ཡ་ལ་དོན་དངོས་པོའི་ཐོག་ནས་བཤད་ན་ཨ་མི་རི་ཀ་དེ་འཛམ་གླིང་ནང་ལ་དམག་གི་སྟོབས་ཤུགས་ཆེ་ཤོས་ཡིན་ཟེར་ཅིག་བཤད་ན་ཡིན་གྱི་རེད་དེ། ཡིན་པ་ཡིན་ནའི་དོན་དངོས་ཀྱི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་མ་དུ་རོ་ལྟ་བུ་གི་དཔུང་འཇུག་བྱེད་དགོས་ན་རྩ་བ་ཉིད་ནས་བྱེད་མི་ཐུབ་ཡག་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དམག་གི་སྟོབས་ཤུགས་ཡོད་རེད། སྟོབས་ཤུགས་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཌོ་ནལ་ཊམ་ཕ་བྱེད་ཀྱི་ཡོད་རེད། རྡོག་རྡོག་བཤད་པ་ཡིན་ན་བྱེད་ཕོད་ཀྱི་ཡོད་མ་རེད་དེ། དངོས་གནས་བཤད་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གི་བྱེད་ལུགས་བྱེད་སྟངས་མང་པོ་ཅིག་ལ་བལྟ་བ་ཡིན་ན། འགྲོ་བ་མི་གི་གཞི་རྩའི་གི་ཐོབ་ཐང་ཐོག་ནས་ཡིན་ན་རེད། དྲག་གནོན་གི་ཐོག་ནས་ཡིན་ན་རེད། སྲིད་གཞུང་འཛིན་སྟངས་གི་ཐོག་ནས་ཡིན་ན་རེད། ད་དེ་འདྲ་བྱེད་དགོས་ཀྱི་གནད་དོན་ཅིག་ཆགས་བསྡད་པ་རེད་དེ། ཡིན་པ་ཡིན་ནའི་དེ་འདྲ་བྱེད་ཕོད་ཀྱི་ཡོད་མ་རེད་དེ། མི་ཕོད་ཡག་གི་རྒྱུ་མཚན་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཨ་མི་རི་ཀ་ལ་ཁ་གཏད་བཅག་རྒྱུ་གི་ནུས་སྟོབས་ཅིག་ཁོ་རང་གི་མཐོང་ནས་དེ་བྱེད་ཕོད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཌོ་ནལ་ཊམ་ཕ་དེ་ངོ་མ་ཅན་ཅིག་གི་རླབས་ཆེན་གྱི་འགོ་ཁྲིད་ཅིག་ཆགས་ཀྱི་ཡོད་རེད་ཟེར་ན་འགོ་ཁྲིད་ཅིག་ཆགས་ཀྱི་མེད་པ། དེ་ལས་ལྡོག་སྟེ་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཉམ་ཆུང་ལ་ད་ཅི་ཟེར་དགོས་རེད། ཅིག་གནོན་ཤུགས་ཡང་ན་མཐོང་ཆུང་། དེ་ནས་བཙན་པོ་ལ་མགོ་བོ་སྒུར་བསྡད་མཁན་གྱི། ད་གང་ལྟར་དེ་འདྲ་ཅིག་ཆགས་ཡོད་རེད་ཟེར་ན་མི་རིགས་ཀྱི་མེད་བསྡད་པའི་གི་གང་ལྟར་དེ་འདྲ་གི་གནད་དོན་ཅིག་རང་བཞིན་གྱི་ད་རེས་ཀྱི་གནས་ཚུལ་འདི་ནང་ལོགས་ནས་ཤེས་ཐུབ་རྒྱུ་གི་དེ་འདྲ་གི་གནས་ཚུལ་རེད། དེ་དེ་འདྲའི་ཐུག་སྐབས་སུ་ལ་ཡིན་ན། ད་ཅིག་གྲངས་ཉུང་མི་རིགས་ཀྱི་གནད་དོན་དང་དེ་འདྲ་གི་འབྲེལ་བའི་གདུག་རྩུབ་ཧ་ཅང་ཆེ་བའི་གི་འཛམ་བུ་གླིང་ན་ཆེས་སྡུག་ཤོས་ཀྱི་གྲས་ནས་ཡིན་པ་ཡིན་ན་ཀྱང་རྩ་བ་ཉིད་ནས་གླེང་གི་ཡོད་པའི་གི་གནས་ཚུལ་ཐོན་མ་སོང་བ་དེ་ག་རེ་བྱས་ནས་རེད། ཨ་མི་རི་ཀ་གི་དེ་འདྲ་གི་འགྲོ་བ་མིའི་གི་ཐོབ་ཐང་དང་རང་དབང་དེ་ཚོ་ལ་བརྩི་སྲུང་དྲང་མོ་ཞིག་འཛམ་བུ་གླིང་བཤད་ཡོང་ན་ཁོ་རང་ཚོ་ཧ་ལམ་མ་སོང་ན་འཛམ་བུ་གླིང་གི་ཉེན་རྟོག་པ་ཡིན་ཟེར་བའི་གི་དེ་འདྲ་གི་གནས་ཚུལ། དེ་ཙམ་མ་ཟད་པའི་གི་དོན་དངོས་ཀྱི་ཐོག་ནས་བཤད་ན་ཨ་མི་རི་ཀ་གི་འཛམ་བུ་གླིང་བཤད་ཡོང་ན་ཕན་པའི་གི་ཧ་ལས་པ་གི་དངོས་གནས་དྲང་གནས་ཀྱི་ཅིག་འགྲོ་བ་མིའི་གི་ཐོབ་ཐང་དང་རང་དབང་དེ་འདྲ་གི་ཐོག་ནས་ཡིན་ན་རེད། དཔལ་འབྱོར་གི་ཐོག་ནས་ཡིན་ན་རེད། ཞབས་ཞུ་དྲང་མོ་སྒྲུབ་བཞག་པའི་གི་དེ་འདྲ་གི་ལོ་རྒྱུས་ངོ་མ་ཡོད་ཡོད་ལེ་རེད། ཕན་ཐོགས་ཧ་ཅང་ཆེ། ཨ་མི་རི་ཀ་ལྟ་བུ་ཅིག་མེད་ན་འཛམ་བུ་གླིང་ནང་ལོགས་རེད། ཨ་ནི་ཅིག་སྒེར་གཅོད་པ་ལྟ་བུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་འདི་ཚོ་གི་རིགས་འདྲ་ཡིན་ན་སྔར་ལས་ད་ལྟ་ལས་སྡུག་ཙམ་ཅིག་འགྲོ་རྒྱུ་ཡིན་པ་དེ་བཤད་མི་དགོས་རྒྱུ་གི་རེད་ཟེར་ན་མི་རིགས་ཀྱི་མེད་བསྡད་པའི་གི་དེ་འདྲ་གི་བྱ་བ་ཡག་པོ་བྱས་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟ་ཌོ་ནལ་ཊམ་ཕ་གི་བྱེད་ལུགས་བྱེད་སྟངས་མང་པོ་ཅིག་ལ་ལྟ་བ་ཡིན་ན་ཨ་མི་རི་ཀ་གི་ཆེ་མཐོང་དེ་ཚོ་རང་བཞིན་གྱི་མར་ཟག་ཡོང་ཡ་ཅིག་རེད་མ་གཏོགས་པའི་གི་ཡར་འགྲོ་ཐུབ་ཀྱི་མེད་པའི་གི་གནད་དོན་ཅིག་རང་བཞིན་ཆགས་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་གྲངས་ཉུང་མི་རིགས་འདི་ལྟ་བུ་ང་ཚོ་བོད་གཙོས་པའི་གི་འདི་ཚོ་གི་ཐད་ལ་ཨ་ནི་ཅིག་གླེང་སློང་མེད་པ། འདི་ཚོ་ཡ་མེད་གཏོང་རྒྱུ་འདི་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ཨ་མི་རི་ཀ་གི་ཨ་ནི་ཅིག་ད་ལྟ་ད་འགྲོ་བ་མིའི་གི་ཐོབ་ཐང་དང་རང་དབང་དེ་ཚོ་མཐོང་ཆེན་ཚུལ་བཤད་བསྡད་པ་དེ་རང་བཞིན་གྱི་ནུས་པ་མེད་པའི་གི་ཅི་ཟེར་དགོས་རེད། ཅིག་ཞན་ཆ་ཅིག་ཆགས་ཡོང་གི་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་དེ་ཚོ་རང་བཞིན་གྱི་གྲངས་ཉུང་མི་རིགས་ཀྱི་ང་ཚོ་བོད་གཙོས་པའི་གི་དེ་ཚོ་གི་འགྲོ་བ་མིའི་གི་ཐོབ་ཐང་དང་རང་དབང་དང་འབྲེལ་བ་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི། ད་འདི་གི་ཐོག་ནས་ཤེས་ཐུབ་རྒྱུ་དེ་ཅི་རེད་ཟེར་ཙམ་པ། ད་ཅི་ཟེར་དགོས་རེད། མི་གི་བཟང་སྤྱོད་ཀྱི་ཆ་ནས་བཤད་ན་རེད། རིན་ཐང་གི་ཐོག་ནས་བཤད་ན་རེད། མི་གཞི་གི་ཐོག་ནས་བཤད་ན་རེད། དེ་གི་འདྲ་གི་ཐོག་ནས་བཤད་པ་ཡིན་ན་ད་ལྟ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་དེ་ཚང་གི་ལྟ་རྒྱུ་མེད་པའི་གི་གནད་དོན་ཅིག་རང་བཞིན་གྱི་འདི་གི་ཐོག་ནས་མཐོང་ཐུབ་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས། འདི་ལྟ་བུ་གི་སྤྱོད་པ་གི་འཛམ་བུ་གླིང་གི་སྒེར་གཅོད་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ལྟ་བུ་གི་འདི་ཚོ་གི་རིགས་འདྲ་ཡིན་ན། ཨ་ནི་ཅིག་ཅི་ཟེར་དགོས་རེད། ཅིག་སྟོབས་ཤུགས་འདྲ་མ་སོང་ན་ཇེ་ཆེར་འགྲོ་རྒྱུ་གི་ལམ་ཁ་འདྲ་ཅིག་མ་རུ་གཏོགས་པའི་གི་ཨ་ནི་ཅིག་གཞན་པ་གང་ཡང་ཅིག་མི་ཡོང་རྒྱུ་མ་ཟད་པའི་གི་འདི་འདྲ་གི་བརྒྱུད་རིམ་གི་ཐོག་ནས་གནས་སྐབས་རིང་ལ་ཨ་མི་རི་ཀ་ལ་ཁེ་ཕན་གཏོང་ས་ཅིག་རག་ཐུབ་ན་ཀྱང་རྒྱང་ཐག་རིང་པོ་གི་ཐོག་ནས་ཨ་ནི་ག་ལེ་ག་ལེ་ཨ་མི་རི་ཀ་རང་ཉིད་ལ་ཨ་ནི་ཅིག་གནད་དོན་ཧ་ཅང་གི་ཅི་ཟེར་དགོས་རེད། སྡུག་ཅག་ཅིག་ཡོང་མི་སྲིད་པ་མེད་པའི་གི་གང་ལྟར་དེ་འདྲ་གི་གནད་དོན་ཅིག་བལྟ་རྒྱུ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་རེས་འདི་འདྲ་གི་ཐུག་རྒྱུ་གི་ཐོག་ནས་ད་གྲངས་ཉུང་མི་རིགས་དེ་དེ་འདྲ་གི་ཐོག་ལ་གདུག་རྩུབ་བསྟན་བསྡད་ཀྱི་དེ་ཚོ་རྩ་བ་ཉིད་ནས་ཅི་ཟེར་གི་རེད། གོ་ཅིག་གནད་དོན་གླེང་ཐུབ་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་མི་འདུག་ལྷག་པར་དུ་ཁོ་རང་སྔོན་མ་མ་ཐུག་པ་ཡིན་ན་ཐའེ་ཝན་གྱི་གནད་དོན་དེ་ཚོ་ཞེ་པོ་གླེང་རྒྱུ་ཡིན། དོན་ངོ་མ་མི་ནང་ཐུག་འོང་དུས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གིས་ཉེན་བརྡ་ཚ་ཐག་ཆོད་ཅིག་གཏོང་དུས་འདི་ལ་ལན་འདེབས་བྱས་པའི་གི་གནས་ཚུལ་གང་ཡང་ཅིག་ད་ལྟ་ཡིན་ན་ཐོན་ཐུབ་ཀྱི་མི་འདུག་བ། ཚོགས་འདུ་གི་སྐབས་སུ་རེད། ད་ཁོ་རང་ཚོ་གི་འདི་བྱེད་གི་ཡིན་ཅི་བྱེད་གི་ཡིན། ཁྱོད་རང་ཚོ་འདི་བྱས་ན་ཨ་ནི་དམག་འཁྲུག་ཡིན་ན་ཡོང་གི་རེད་ད་ཟེར་དེ་འདྲ་ཉེན་བརྡ་གཏོང་བ་ཡིན་ན། ད་དེ་ལ་དཔག་པའི་གི་ངོ་མ་ཁ་ཞེ་གཉིས་མེད་ཀྱི་རྒྱབ་རྩ་བྱེད་གི་ཡོད་ན་ཡ། ཁྱོད་རང་ཚོ་གིས་བྱས་ན་བྱས། ང་རང་ཚོ་གི་སྲིད་ཇུས་འདི་ལ་ལངས་ཕྱོགས་མེད། འདི་འདི་འདྲ་ཅིག་རེད་ཟེར་ནས་ཕར་གསལ་བཤད་བཟོ་རྒྱུ་ལ་ཕར་ལ་ལན་རྒྱག་དགོས་རྒྱུ་དེ་གནད་འགག་གི་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད་བ། ཁ་ཞེ་གཉིས་མེད་ཀྱི་ཡིན་ན་ཡིན་པ་ཡིན་ནའི་དེ་འདྲ་གི་ཕར་ལན་རྒྱག་པའི་གི་གནས་ཚུལ་གང་ཡང་མེད་པ་མ་ཟད་པའི་གི་ད་ཆེས་ཆེ་བའི་གི་ཉེན་བརྡ་ཆེན་པོ་ཅིག་ད་རེས་ཚུར་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཀྱི་མི་འདུག་དེ་དེ་འདྲ་གི་ཐོག་ལ་གྲངས་ཉུང་མི་རིགས་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གདུག་རྩུབ་ཀྱི་སྲིད་ཇུས་དང་གདུག་རྩུབ་ཀྱི་དབང་གིས་དེ་ཚོ་ལ་གང་ཡང་ཅིག་བཤད་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ང་ཚོ་བོད་གཙོས་པའི་གི་ད་ཡུ་གུར་དང་གྲངས་ཉུང་མི་རིགས་མང་པོ། དེ་ཡིན་ཙམ་པ་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ཨ་མི་རི་ཀ་སྲིད་འཛིན་གོང་མ་ཇོ་བྷའི་ཌེན་གྱི་སྐོར་སུ་ལ་ཡིན་ན་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་མཉམ་དུ་ལས་ཐུག་འཕྲད་བྱེད་པའི་སྐོར་སུ་ལ་ཁོ་རང་ཚོ་བར་རུ་ལས་འདི་གི་ཐོག་ལ་ཧ་ཅང་གི་རྩོད་གཞི་ཆེན་པོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཨ་མི་རི་ཀ་སྲིད་གཞུང་གི་སྐབས་དེ་དུས་ཡིན་ན་ཐད་ཀར་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་གཙོ་བོ་དེ་ཡུ་གུར་གཙོས་པའི་གི་གྲངས་ཉུང་མི་རིགས་ཀྱི་ཐོག་ལ་གདུག་རྩུབ་མནར་གཅོད་གཏོང་རྒྱུ། འགྲོ་བ་མིའི་གི་ཐོབ་ཐང་རྡོག་རོལ་གཏོང་རྒྱུ་དང་གཅིག་ཨ་ནི་དྲ་རྒྱ་གི་འཇབ་རྒོལ་བྱེད་རྒྱུ། དེ་ཡིན་གྱི་རྒྱལ་སྤྱི་གི་ཁྲིམས་དང་མི་མཐུན་པའི་གི་ལས་ཀ་མང་པོ་བྱེད་རྒྱུ་འབྲེལ་བའི་ཐོག་ནས་ཧ་ལས་པ་གི་ཐད་ཀར་ཚོགས་འདུ་ཚོགས་པའི་སྐབས་སུ་ལ་དགག་པ་དྲག་མོ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་ཕྱི་ལོ་2021་ཨ་མི་རི་ཀ་གི་མངའ་སྡེ་ཨ་ལ་སི་ཀ་ཟེར་ཡ་འདི་གི་གྲོང་ཁྱེར་ཆེས་ཆེ་ཤོས་ཡིན་པའི་གི་ཨེན་ཁོ་རེཇ་ལབ་ཡ་འདིའི་ནང་ལོགས་ཚོགས་པའི་སྐབས་སུ་ལས་ཨ་ནི་ཅིག་ཧ་ཅང་གི་གདོང་ཐུག་ཆེན་པོ་ཅིག་ཕན་ཚུན་ལས་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། ཡིན་པ་ཡིན་ནའི་ད་རེས་ཀྱི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་འགོ་ཁྲིད་པའི་གི་ཨ་རི་གི་སྐུ་ཚབ་ཚོ་མི་སྣ་ཐུག་སྐབས་སུ་ལ་ཡིན་ན་ད་དེ་འདྲའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གདུག་རྩུབ་མནར་གཅོད་དེ་འདྲ་གཏོང་བསྡད་པ་དེ་ཚོ་རྩ་བ་ཉིད་ནས་ལན་མེད་པའི་ལ་ཨ་ནི་ད་ལྟ་བར་དུ་གནས་ཚུལ་གང་ཡང་ཐོན་མེད་པའི་གི་དེ་འདྲ་གི་རེད་བསྡད་ཡོད་མི་འདུག་ད་གནས་ཚུལ་ཐོན་པ་ཡིན་ན་དེ་ཚོ་རྩ་བ་ཉིད་ནས་ལན་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ད་དེ་ག་རེ་བྱས་ནས་ཆགས་ཡོད་རེད། ད་འོ་ན་ཨ་མི་རི་ཀ་ཟེར་རྒྱུ་བཤད་བསྡད་རྒྱུ་དེ་འཛམ་བུ་གླིང་གི་འགྲོ་བ་མིའི་གི་ཐོབ་ཐང་དང་རང་དབང་ལ་བརྩི་སྲུང་བྱེད་མཁན་འགོ་ཁྲིད་མཁན་གྱི་ཡིན་ཟེར་རྒྱུ་དེ་བྱེད་ཐུབ་ཀྱི་ཡོད་རེད་དང་མ་རེད། དོན་དངོས་ཀྱི་ཐོག་ནས་བཤད་ཡོང་དུས་དྲི་རྟགས་ཆེན་པོ་ཅིག་རང་བཞིན་གྱིས་ཆགས་བསྡད་པའི་གི་དེ་འདྲའི་འགྱུར་བ་ཆེན་པོ་ཅིག་རང་བཞིན་གྱིས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་དེ་ཚོ་ལ་ཨ་ནི་ཅིག་ངེས་པར་དུ་ཆི་ཟེར་གི་རེད་ཅིག་བསམ་བློ་གཏོང་དགོས་ཀྱི་ཅིག་ཨ་མི་རི་ཀ་ལྟ་བུ་འདྲ་ཅིག་གི་རྒྱལ་ཁབ་གཞན་པ་སྡུག་རུས་ངན་སེམས་བྱས་ཏེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལྟ་བུ་ལས་མགོ་ཅིག་ལྔ་བརྒྱབ་པ་ཡིན་ན་དེ་ནི་མ་འོངས་པ་ལ་འཛམ་བུ་གླིང་ཟེར་རྒྱུ་འདི་གི་གནད་དོན། འཛམ་བུ་གླིང་ནང་ལོགས་སྡུག་རུས་ངན་སེམས་ཀྱི་གནད་དོན་དེ་ཚོ་ཇེ་མང་འདྲ་ཅིག་རེད་མ་གཏོགས་པའི་ཉུང་རུ་འགྲོ་རྒྱུ་མེད་རེད་ཟེར་ན་ཧ་ལམ་མི་འགྲིག་རྒྱུ་མེད་པའི་གི་དེ་འདྲ་གི་གནད་དོན་ཅིག་དེ་ང་ཚོ་བོད་ཙམ་མ་ཟད་པའི་འཛམ་བུ་གླིང་སྤྱི་ཡོངས་ནས་ཆ་མཚོན་པ་ཡིན་ན་གང་ལྟར་དེ་འདྲ་ཅིག་རེད་འགྲོ་རེད། དེ་ཡིན་དུས་ཙམ་པ་ནི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཡོང་ཡོད་ཙང་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡིན་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།